བརྩིས་པའི་ཚར་ལྔ་ཙམ་ཡོང་པ་རེད། ཨ་ནི་ང་རའི་མཐོང་ཚུལ་ལ་བྱས་པ་ཡིན་ན། ཐོག་མར་ཡོང་བའི་སྐབས་ནས་ད་ལྟ་བར་ལ་ཡ། ཨ་ནི་སྤྱིར་ནང་པའི་ཆོས་དེའི་ནང་ནས་བོད་བརྒྱུད་ནང་པའི་ཆོས་ལ་ཡ། ད་མི་མང་པོ་དོ་སྣང་དང་། ཨ་ནི་དད་པ། ཉམས་ལེན་བྱས་རྗེས་གང་ཅིའི་ཐོག་ལ་ཡ་ད་ཅིག་རྒྱུས་ཆེ་རུ་ཕྱིན་ནས། ཨ་ནི་ཅིག་ཆོས་དངོས་གནས་དྲང་གནས་བྱེད་མཁན་དེ་གྱད་དེ། ཕྱོགས་གང་ཅིའི་ཐད་ནས་སྤུས་དག་ཕྱིན་པ་དང་ཡག་ཕྱིན་པ་དེ་འདྲ་མཐོང་གི་འདུག་ཨ་ནི་ད་དུང་ཡིན་ན་ཡང་ད་ཆོས་ཟེར་ཡ་དེ་ང་ཚོ་ག་སོང་རེད། ཅིག་ཚེ་འདི་གཅིག་པོའི་དོན་དག་མ་རེད། སྐྱེ་བ་ནས་སྐྱེ་བ་ཡི་བར་གྱི་ཡ་བྱས་ནས་གང་ལྟར་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་གྱི་དེ་ཡིན་དུས་ཙང་ནས་ཨ་ནི་ཆོས་བྱེད་མཁན་ཚོ་ཡིན་ན་ཡང་དངོས་གནས་དྲང་གནས་གཟབ་གཟབ་བྱས་ཅིག་བརྟག་དཔྱད་བྱས། བླ་མ་བསྟེན་དུས་ཡིན་ན་ཡང་སྔོན་གྱི་ག་སོང་རེད་ཅིག་བསྟན་བཅོས་ཚོའི་ནང་ལ་ཡང་གསལ་པོ་གསུངས་ཡོད་རེད། ཅིག་བླ་མ་བསྟེན་དུས་ཡིན་ན་བླ་མས་ཡིན་ན་སློབ་མར་བརྟག་དཔྱད་བྱས། སློབ་མས་ཡིན་ན་བླ་མ་ལ་བརྟག་དཔྱད་བྱས་བྱས་གང་ལྟར་ཅིག་བླ་སློབ་གཉིས་ཀ་ཕན་ཚུན་ཕར་ཚུར་ཡིད་ཆེས་བྱུང་བའི་རྗེས་ལ་ཡང་ཨ་ནི་བླ་སློབ་ཀྱི་འབྲེལ་བ་བཙུགས་ནས། དེའི་ཐོག་ནས་ཨ་ནི་བླ་སློབ་ཀྱི་འབྲེལ་བ་བཙུགས་ཚར་དུས་སྐབས་ལ་ཡང་ཨ་ནི་སློབ་མའི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་དད་གུས་མོས་པ་འགྱུར་བ་མེད་པ་ཞིག་བླ་མས་ཡིན་ན་ཡང་ཅིག་སློབ་མ་སྐྱོང་སྟངས་དེ་གྱད་དེ་མུ་མཐུད་ནས་ཁ་པར་བྱམས་པ་དང་བརྩེ་བ་དེ་འདྲ་དེ་འདྲའི་གི་ཐོག་ནས་ནི་ཡག་པོ་ཞིག་འགྲོ་ཐུབ་པ་བྱུང་བ་ཡིན་ན་དངོས་གནས་སྤུས་དག་པོ། ཆོས་ཟེར་དེ་སྤུས་དག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ག་སེ་ཕྱིའི་ཅིག་ཁ་གསོ་རེད། བྱ་བྱེད་གཅིག་པོ་གིས་ཞེ་དྲག་ཞེ་དྲག་ཕན་ཡ་ཡོད་མ་རེད། ཆོས་ག་འདྲ་བྱེད་དགོས་རེད་ཟེར་ན་ཨ་ནི་སྔོན་གྱི་འགྲེལ་པ་ཚོའི་ནང་གསུངས་ཡོད་རེད། སྤྱོད་པ་འདུལ་བ་དང་མཐུན་པ། སྒོམ་པ་མདོ་སྡེ་དང་མཐུན་པ། བཤད་པ་མངོན་པ་དང་མཐུན་པ། གསང་སྔགས་རྒྱུད་སྡེ་དང་མཐུན་པ། ད་འདི་འདྲས་ཅིག་བྱས་པ་བྱེད་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་མི་ལུས་ཐོབ་པ་དོན་དང་